ལྷན་རྒྱས་ཚོ་ཁམས་བཟང་། རྣམ་ཚོ་གྲོགས་མོ་བསྟན་འཛིན་རྣམ་དཔྱོད་ཡིན། དེ་རིང་སླར་ཡང་ཁྱེད་རང་ཚོ་ལ་སྒྲུང་ཅིག་བཤད་འདུག་ད་ཁྱེད་རང་ཚོ་མང་པོ་ཅིག་ཡང་སྒྲུང་གསན་དགའ་པོ་ཡོད་ས་རེད་པ། བྱས་ཙང་དུས་རྒྱུན་ནང་བཞིན་ཨ་ནི་ལག་ཐོག་ཁ་པར་འདི་ཕར་བཞག་བྱས་ཡིན་ན་ལྷོད་ལྷོད་བྱས་གསན་རོགས་གནང་། ད་སྒྲུང་འདི་ཡིན་ན་གུས་མོ་ཆུང་ཆུང་གི་དུས་བོད་ནང་ཡོད་དུས་ཙམ་པ་རྨོ་ལགས་ཀྱིས་གསུང་སྐྱོར་གྱི་སྒྲུང་ཅིག་རེད་འདུག་བྱས་ཙང་དེ་རིང་གི་ལེ་ཚན་གསུང་མ་རེད། སྒྲུང་བཤད་འདི་ནང་ལ་མཉམ་ཞུགས་ཞུ་ཡས་ཡིན། དེ་ཡིན་ན་ཆུང་ཆུང་གི་དུས་རྨོ་ལགས་ཀྱིས་གསུང་ཡས་བྱས་པ་ཡིན་ན་བོད་ནང་ལ་དངོས་གནས་བྱུང་སྐྱོར་ཅིག་རེད་གསུངས་འདུག་གོ། ད་འདི་ག་འདྲ་འདུག་ལབ་ཡིན་ན་གྲོང་གསེབ་ཅིག་རེད་ས། བོད་ལྷ་སའི་གི་གཡས་གཡོན་དེ་བ་ཅིག་ལ་རེད་པ། གྲོང་གསེབ་ཅིག་ཡོད་དུས་ཙམ་པ་ཡིན་ན་མི་ཚང་ཅིག་རེད་ས། མི་ཚང་དེ་ཡིན་ན་དཔེ་དེ་དེ་རེད་ས་རེད་པ། དཔལ་འབྱོར་ཡག་པོ་ཞེ་པོ་ཅིག་ཡོད་སྐྱོར་འདྲ་རེད་ས། ཁོང་ཚོ་ལ་ཞིང་ཁ་བྱས། སྒོ་ཕྱུགས་སེམས་ཅན་བྱས་ནས། ད་ཚང་མ་ཚང་བསྡད་སྐྱོར་བྱུང་མ་རེད་པས། འོང་དེ་འདྲ་ཅིག་ཡོད་རེད་ས། ཡོད་དུས་ཙམ་པ་ཡིན་ན་ཁྱིམ་ཚང་འདི་ལ་བུ་གཅིག་ཡོད་ས་རེད་པ། བུ་གཅིག་བྱས། སྤྱིར་བཏང་གི་ཁྱིམ་ཚང་གཞན་པ་འདྲ་ཡིན་ན་ད། དེ་དུས་ཀྱི་སྐབས་སུ་ཡིན་ན་ཁྱིམ་ཚང་རེ་རེ་སྤུ་གུ་བཞི་ལྔ་དྲུག་བདུན་བརྒྱད་དགུ་10་ཞེ་དྲག་ཡོད་ཡོད་པ་རེད་ས་རེད་པ། ཡིན་ནའི་ལས་ཁྱིམ་ཚང་འདི་ལ་སྤུ་གུ་གཅིག་ལས་ཡོད་མ་རེད་ས། སྤུ་གུ་གཅིག་ལས་མེད་ཀྱི་རྒྱུ་མཚན་འདི་ག་རེ་འདུག་ལབ་ཡིན་ན། ཁྱིམ་ཚང་འདི་ལ་སྤུ་གུ་མང་པོ་ཞིག་སྐྱེ་བ་སྐྱེས་རེད་ས་རེད། ད་ཡིན་ནའི་ལས་འདི་ཚེ་ལྷག་ན་ཟེར་གྱི་འདུག་བ། སྐྱེས་བྱས་ན་ཏོག་ཙམ་ཆེན་པོ་ཆགས་ད་ལོ་4 5་སླེབས་ད་རྦད་དེ་གྲོངས་འགྲོ་ཡ་ཅིག་མི་འདུག་འོང་དེ་འདྲ་བྱེད་ཀྱི་ཡོད་རེད་ས། ད་ནས་ཁྱིམ་ཚང་འདི་པཱ་ལགས་ཨ་མ་ལགས་དེ་གཉིས་ད་ཁོ་གཉིས་གཉིས་སྤུ་གུ་སྐྱེས་དེ་འདྲ་བྱས་བྱས་ཡིན་ན་ཨ་ནི་སྤུ་གུ་མ་བསྡད་འབྱོར་བ་འོང་བྱས། ཨ་ནི་བུ་གཅིག་མ་ཤི་བ་མ་རེད་ས། ད་བུ་གཅིག་དེ་ཡིན་ན་ད་ལོ་18 19 20་ཙམ་ཞིག་སླེབས་ཡོད་ས་རེད་པ། སླེབས་དུས་ཙམ་པ་ཡིན་ན་ཨ་ནི་ནང་མ་གི་ཨ་མ་དེ་ད་སྐད་ཆ་བཤད་བྱས་ཡིན་ན་ཁོང་ཚོའི་གི་བུ་དེ་ལ་མནའ་མ་གཅིག་བསུ་དགོས་བསམ་འདུག་བ། མནའ་མ་གཅིག་བསུ་དགོས་བསམ་དུས་ཙམ་པ་ཡིན་ན་ཨ་ནི་ཁོང་ཚོའི་གི་གྲོང་གསེབ་གཡས་གཡོན་དེ་བ་ཅིག་ལ་ཡོད་པའི་ཁྱིམ་ཚང་འབྱོར་ས་ནང་མི། འོང་དེ་གི་བུ་མོ་དེ་མནའ་མ་བསུས་པ་རེད་ས། མནའ་མ་བསུས་བྱས་ཡིན་ན་ཨ་ནི་འདུག་བྱས་ནས་ཁོང་ཚོའི་གི་ནང་གི་ད་མནའ་མ་བསུ་མ་རེད་པས། འདུག་བྱས་ནས་ད་སྔོན་མ་མནའ་མ་ལབ་དུས་ཙམ་པ་དེ་རེད་འདུག་བ། པས་དེ་ནང་གི་ལས་ཀ་མང་པོ་ཞེ་པོ་ཅིག་བྱེད་དགོས་རེད་ས། ཞོགས་ཀས་ཞོགས་སྔ་ལངས་དང་དགོང་ཕྱི་ཉལ་ཟེར་གྱི་འདུག་བ། འོང་དེ་འདྲས་ཨ་ནི། མནའ་མ་ཟེར་དུས་ཙམ་པ་ཡིན་ན་ཡར་ལངས་བྱས་ཞོགས་ཀས་སྔ་པོ་ནས་སྤོ་ལགས་རྨོ་ལགས་དང་ཁྱོ་ག་དང་དེ་ཚོ་མ་ལངས་གོང་ནས་ཡིན་ན་མནའ་མ་ལབ་དེ་ཡར་ལངས་བྱས་ཡིན་ན་ནང་གི་ལས་ཀ་བྱས། ནང་ལོགས་གཙང་མ་བཟོས། དེ་ནས་ཁ་ལག་བཟོས། གྲ་སྒྲིག་བྱས་རེད་པ། དེ་ནས་པཱ་ལགས་དང་ཨ་མ་ལགས་དེ་ཚོ་བྱས་ཁྱོ་ག་དང་དེ་ཚོ་ཁ་ལག་སྤྲད། ཁ་ལག་ཟས་ཚར་རེད་པ། ཟས་ཚར་སོང་གཞི་ནས་བྱས་མནའ་མ་དེ་ད་ཁ་ལག་ར་ཟ་ཡོད་ས། དེ་ནས་ཁ་ལག་ཟས་ཚར་སོང་ན་ཨ་ནི་དེ་ནས་ཡང་ནང་གཙང་མ་བཟོས་དེ་ཚོ་བྱས། བྱས་ཚར་སོང་ན་ལམ་སང་ད་སྒོ་ཕྱུགས་སེམས་ཅན་དེ་ཚོ་རི་ལ་བཏང་བྱས་རེད་པ། འདུག་བྱས་ནས། ལས་ཀ་ད་རྫོགས་ཡ་ཡོད་མ་རེད་ས། ཉི་མ་གཅིག་ལ་གང་ལྟར་འདུག་བྱས་ནས་ཨ་ནི་སྒོ་ཕྱུགས་སེམས་ཅན་རི་ལ་གློད་ཚར་སོང་ན་ཨ་ནི་མར་སླེབས་བྱས་ན་ཡང་ཞིང་ལས་བྱེད་དགོས་ས་རེད་པ། ཞིང་ལས་ར་བྱས་བྱས་ན་ཡང་ཉིན་གུང་ཁ་ལག་བཟོ་ཡ་དུས་ཚོད་རེད་ས། ཉིན་གུང་ཁ་ལག་ར་བཟོས་སྟབས་བདེ་པོ་ར་བཟོས་བྱས་མང་ཆེ་བྱས་ན་ཞོགས་ཀས་པ་ཟ་ས་རེད་པ། ཇ་ར་ཞིག་བསྐོལ། ཉིན་གུང་དེ་བ་ཡིན་ན་ཐུག་པ་ར་ཞིག་བ་ཐུག་ར་ཞིག་ད་ཨ་ནི་དེ་འདྲའི་སྟབས་བདེ་ར་འདྲ་ཞིག་ཟ་གི་རེད་ས། མི་ཚང་དེ་རེད་པ། འོ་འདུག་བྱས་ཡིན་ན་ད་མོ་རང་གི་མི་ཚེ་དེ་ཡིན་ན་འདུག་སྐོར་རྒྱབ་བསྡད་འབྱོར་པ། ཁྱིམ་ཚང་སྐོར་རྒྱབ་བསྡད་བྱས་བྱས་པས། དེ་ཞོགས་སྔ་ལངས་དགོང་ཕྱི་ཉལ་བྱས་སྤོ་རྨོ་དང་ནི་ཁྱོ་ག་དང་ད་སྒོ་ཕྱུགས་སེམས་ཅན་དང་ནི་ཞིང་ཁ་དང་དེ་འདྲ་ལས་ཀ་བྱས་ནས་པས་འདུག་བྱས་ནས་མི་ཚེ་འདུག་བྱས་ནས་འདུག་སྐྱེལ་འགྲོ་གི་རེད་ས། འདུག་བྱས་ནས་ད་བུ་མོ་དེ་འདི་བྱས་འདུག་བ། ཆང་ས་བརྒྱབ་བྱས་ལོ་2-3་ཕྱིན་པ་ས། ཡིན་ནའི་ཁོ་གཉིས་གཉིས་བར་དུ་སྤུ་གུ་ཅིག་སྐྱེས་ཡོད་མ་རེད་ས་བ། ད་སྤུ་གུ་མེད་དུས་ཙམ་པ་ཡིན་ན་རྒན་གོག་ད་སེམས་ཁྲལ་ལངས་གི་རེད་བ། སེམས་ཁྲལ་ལངས་དུས་ཙམ་པ་ཨ་ཙི་ད་སྤུ་གུ་ཅིག་ཡོང་མི་འདུག་སྤུ་གུ་ཅིག་མི་འདུག་ག་ཆོག་རེད། ད་དཀོན་མཆོག་མཁྱེན་ཡོད་ན་དེ་དུས་ནས་འདྲའི་སྨན་ཁང་འདྲ་གང་ཡང་ཡོད་མ་རེད་ས། ད་དམིགས་སུ་བཀར་གྱི་བརྟག་དཔྱད་བྱེད་ས་དེ་དེང་དུས་ཀྱི་ཚན་རིག་གི་འདྲ་བརྟག་དཔྱད་བྱེད་ས་ཡོད་མ་རེད་ས། ད་ཁོང་ཚོའི་གི་ས་ཆ་དེ་ལ་ཡིན་ན་ཨེམ་ཆི་ལགས་ཞུ་འདུག་ཨེམ་ཆི་ལགས་དེ་ནི་རྩ་ལྟ་མཁན་འདྲ་ཡོད་པ། འོ་དེ་འདྲ་རེད་ས། སྲོལ་རྒྱུན་གྱི་ཨེམ་ཆི་ལགས་འདྲ། ཨེམ་ཆི་ལགས་རྩར་ཁྲིད་ཕྱིན་འདུག་ཡང་ཨ་མ་དེ་ཡིན་ན་ད་བུ་པ་ཕ་དང་མནའ་མའི་བར་དུ་ཡང་དེ་འདྲའི་སྐད་ཆ་བཤད་སྟབས་བདེ་ཡོད་མ་རེད་པ། བྱས་ཙང་ནང་གི་ཨ་མ་དེ་ཡིན་ན་ཨ་འདྲས་བྱས་ནས་བུ་མོ་མནའ་མ་དེ་ཁྲིད་བྱས་རེད་པ། སྲོལ་རྒྱུན་གྱི་ཨེམ་ཆི་ལགས་རྩར་ཁྲིད་ས། ཨེམ་ཆི་ལགས་ཁྲིད་དུས་ཙམ་པ་ཡིན་ན་ནི་ཨ་མ་དེ། བླ་མ་དེ་ག་རེ་གསུངས་འདུག་ལབ་ན། བླ་མ་ཟེར་ཨེམ་ཆི་ལགས་དེ་ག་རེ་གསུངས་འདུག་ལབ་ཡིན་ན། ལེ་བྲེལ་བ་ཆེན་པོ་འདུག་བུ་མོ་གཟུགས་པོ་བདེ་པོ་རེད་ཤག་སྤུ་གུ་སྐྱེ་ནུས་པ་འདུག་གསུངས་འདུག་ད་ཕལ་ཆེར་ཁྱེད་ཚོའི་གི་བུ་དེ་ཅིག་ལྟ་འོ་མེད་འགྲོ། ཁྱེད་ཚོའི་བུ་དེ་སང་ཉིན་ཅིག་ཁྲིད་ཤོག་ལབ་འདུག་འོ་འདུག་སེ་ལབ་དུས་ཙམ་པ་ཡིན་ན་བུ་མོ་དེ་ནང་རང་འཇགས་ལོག་ཕྱིན་པ་ས། ནང་རང་འཇགས་ལོག་འགྲོ་དུས་ཙམ་པ་ཡིན་ན་བུ་ལ་ལྟ་འདུག་ཨེམ་ཆི་ལགས་རྩ་ལྟ་དུས་ཙམ་པ་ཡིན་ན། འོ་ད་བུ་དེ་ཕལ་ཆེར་དེ་སྐྱོན་བརྒྱབ་བསྡད་ཤག་ལབ་འདུག་བུ་དེ་སྤུ་གུ་སྐྱེ་ཡས་ཀྱི། ཁྱིམ་ཚང་བཟའ་ཚང་ཁ་ཤས་སྤུ་གུ་སྐྱེ་ཡས་མེད་སྐྱོ་གི་ནུས་པ་མེད་སྐྱོ་ཡིན་ན་བུ་མོ་གཅིག་པོ་གི་ནོར་འཁྲུལ་མ་གཏོགས་བུ་ལ་ཡིན་ནའི་ལས་ནོར་འཁྲུལ་ཡོད་སྐྱོ་འདྲ་འདུག་ག་ནོར་འཁྲུལ་ལབ་དགོས་རེད། བུ་གི་གཟུགས་པོ་ལ་ཆ་ནས་ཡིན་ནའི་ལས་བདེ་ཐང་མེད་པའི་རྐྱེན་བྱས་ཡིན་ན་སྤུ་གུ་ཆགས་ཀྱི་མ་རེད་ཟེར་བ། འོ་འདི་ཨེམ་ཆི་ལགས་རྩ་ཞིག་ལྟ་དུས་ཙམ་པ་ཡིན་ན་བུ་དེ་བས་དེ་བདེ་པོ་མི་འདུག་ཟེར་བ། བདེ་པོ་མེད་དུས་ཙམ་པ་ཡིན་ན་ཨེམ་ཆི་ལགས་སྨན་འདྲ་སྤྲད་པ་ཟེར། སྨན་འདྲ་ཅིག་སྤྲད་དུས་ཙམ་པ་ཡིན་ན་དེ་རྗེས་ནས་ ད་ག་ཚོད་ད་ག་ལབ་དགོས་རེད། ད་སྤུ་གུ་སྐྱེ་ཐབས་ཤེས་ག་ཚོད་ད་ནི་སྤུ་གུ་ཅིག་ཆགས་ཡོད་མ་རེད་ཟེར། ཆགས་ཡོད་མེད་དུས་ཙམ་པ་ཡིན་ན་ད་འདུག་བྱས་ནས་ད་རྒན་གོག་གཉིས་ད་དཀའ་ངལ་འཕྲད་འདི་བྱས་སེམས་སྡུག་བྱས་བྱས་རེད་བ། ཨ་ཙི་ད་ང་ཚོའི་ཁྱིམ་ཚང་ནང་ལོགས་ལ་དངོས་གནས་ད་མི་གཞན་པ་ལ་སྡུག་གུ་ནི་ཁེ་གུ་བྱས་མེད། ད་སྤུ་གུ་ནི་ཁྱོན་ནས་རང་སྐྱེ་རོགས་བྱེད་མི་འདུག་བྱས་བྱས་ཡིན་ན་དཀའ་ངལ་ཞེ་པོ་ཅིག་ཡོད་ས་སེམས་ནང་ལ། ཨ་ནི་ཁོང་ཚོ་གྲོང་པ་ཡིན་ནའི་ལས་ད་འདུག་བྱས་ནས་ཨོ་ད་ཁྱིམ་ཚང་འདི་ལ་ནི་སྤུ་གུ་ཡོད་མ་རེད་ད་བྱས་ནས་དཔེ་དེ་ལབ་རྒྱུ་གླེང་རྒྱུ་མང་པོ་ཞེ་པོ་ཅིག་ཆགས་བསྡད་ཡོད་ས་རེད་བ། མི་དེ་ཚོ་གྲོང་གསེབ་མི་དེ་ཚོ་ཡིན་ན་དཔེ་ཇུས་གཏོགས་བྱས་བྱས་ཨ་སྤོ་ལགས་རྨོ་ལགས་འདུག་བྱས་ནས་སྡུག་བསྔལ་བྱས་བྱས་ཡིན་ན་ཨ་ནི་ཚེ་མ་བསྡད་པ་རེད་ས། སྐྱིད་པོ་མ་བྱུང་བྱས་རེད་བ། ད་འོང་འདུག་བྱས་ན་ད་སྤོ་ལགས་རྨོ་ལགས་འདུག་གྲོངས་འགྲོ་ས་རེད། བཟའ་ཚང་དེ་གཉིས་གཉིས་ཡིན་ན་འདུག་བྱས་ནས་འཚོ་བ་སྐྱེལ་བསྡད་ཡོད་རེད་ས། བཟའ་ཚང་དེ་གཉིས་གཉིས་ནང་ནས་ད་བུ་ཁྱོ་ག་ཞིག་འདུག་ཁྱོ་ག་དེ་ལས་ཀ་བྱུང་གོ་མ་རེད་ས། ཆུང་ཆུང་ནས་པཱ་ལགས་ཨ་མ་ལགས་སྤུ་གུ་གཅིག་ལས་ཡོད་མ་རེད་པ། འོང་དེ་བྱམས་སྐྱོང་འོག་རུ་བྱས་བྱས་ཡིན་ན། ཁྱོན་ནས་རང་ལས་ཀ་བྱེད་ཤེས་གོ་མ་རེད་ས། ཆུང་ཆུང་ནས་ལས་ཀ་ཅིག་བྱེད་བཅུག་གོ་མ་རེད་ས་རེད་པ། འདུག་བྱས་ནས་བཞག་བཞག་རྒྱུ་རེད་ས། པ་ཕ་མེད་བྱས་བྱས་ད་མནའ་མ་ཅིག་ལེན་དུས་ཙམ་པས་མནའ་མའི་ཁྱིམ་ཚང་འགན་འཁྲི་ཚང་མ་མནའ་མའི་དཔུང་པ་འཁྱེར་ནས་རེད་པ། ད་དཀའ་ངལ་ཞེ་པོ་ཅིག་ཡོད་ས། མནའ་མ་དེ་བྱེད་བསྡད་ཡོད་ཅོར་བ་ལས་ཀ་ཚང་མ་ལོ། ཞོགས་སྔ་ལངས་བྱས་དགོང་ཕྱི་ཉིན་ཁྱོ་ག་ནི་འདུག་བྱས་ནས་བསྡད་བསྡད་ཡོད་རེད་ས། ཁ་ལག་དེ་ཟས་ཉི་མར་སྤྲོད། ཕྱི་ལོགས་ནས་མར་ཕྱིན་བྱས་ཡིན་ན་ཨ་ནི་གྲོགས་མོ་སའི་སྤོ་འདྲ་ཡོད་རེད་པ། སྤོ་དེ་ཚོ་མཉམ་དུ་ཁ་བརྡ་ར་བྱས། ཉི་མ་གང་འཁྱོལ་བྱས་བསྡད་བསྡད་ཡོད་ས་རེད་པ། ཐ་ན་ཨ་ནི་ཞོགས་ཀས་ཡར་ལངས་བྱས་ཇ་ཞིག་བསྐོལ་ཡས་དེ་བྱེད་ཀྱི་ཡོད་མ་རེད་ས། མ་བྱེད་དགོས་དུས་ཡིན་ན་ད་དཔེ་དེ་བུ་མོ་དེ་དཔེ་དེ་ཉོབ་ཏོ་ཡང་དག་པ་རེད་ཤག་ད་མི་གཅིག་གཅིག་བྱས་བསྡད་དུས་ཙམ་པ་ཡིན་ན་དཀའ་ངལ་ཡོད་རེད་པ། འོང་འདུག་བྱས་ཡིན་ན་འདི་ནས་ད་གཡས་གཡོན་གྱི་མི་རྨོ་འདྲ་ཁ་མང་པོ་འདྲ་ཡོད་རེད་པ། ཇུས་གཏོགས་ཚ་པོ་འདྲ་དེ་ཚོས་ལབ་བསྡད་ཡོད་རེད་ས། འོ་ད་ཁྱེད་ཚོ་ནང་པ་ཕ་དེ་ཡིན་ན་འཇོན་ཡ་ཅིག་མི་འདུག་ང་ཚོའི་ནང་པ་ཕ་ཡིན་ན་ཞོགས་སྔ་ལངས་དགོང་ཕྱི་ཉལ་བྱས་བྱས་ཡིན་ན་ངས་ལས་ཀ་ག་རེ་བྱས་ནས་པ་ཕས་འདྲ་འདྲ་བྱེད་ཀྱི་རེད། ད་དུང་ང་ལས་མང་བ་བྱེད་ཀྱི་རེད། ང་སྐྱིད་ཤོས་ཡིན་ཟེར་ནས་སྐད་ཆ་ཡོད་རེད་པ། ཕུ་རྒྱབ་ཡ་འདྲ་འདྲ་ལབ་བསྡད་ཡོད་རེད་ས། ཨ་དུས་ཙམ་པས་ཉི་མ་གཅིག་ལབ་ཉི་མ་གཉིས་ལབ་བྱེད་དུས་ཙམ་པས་མོ་རང་ལ་སེམས་ནང་ལ་ཨོ་ད་དངོས་གནས་རེད་ཤག་ང་ད་ལྟ་བར་དུ་ཁྱིམ་ཚང་འདི་ལ་མནའ་མ་སླེབས་དུས་ཙམ་པས་སླེབས་བྱས་ཡིན་ན། བུ་མོ་ཡོད་པའི་སྐབས་སུ་ཡིན་ནའི་ལས་ད་ལས་ཀ་ཚང་མ་མོ་རང་བྱེད་ཀྱི་ཡོད། ད་ལྟ་ཡིན་ནའི་ལས་ད་མོ་རང་བྱེད་དགོས་འདུག་ཁྱིམ་ཚང་འགན་འཁྲི། ད་འདུག་ཁྱིམ་ཚང་འདི་བསྡད་ན་ཆོ་མི་འདུག་བསམ་ནས་རེད་པས། སེམས་པ་ཉོབ་ས་ཉོབ་བྱས་རེད་པ། ཉོབ་བྱས་ནི་ནམ་རྒྱུན་ད་ཧུར་ཐག་པ་ད་བྱས་སེམས་པ་ལ་ཡི་དེ་རེད་འདུག་ཡང་། དེ་དུས་སེམས་ཤུགས་ཡོད་དུས་ཙམ་པས་བྱེད་ཐུབ་རེད་པ། ཚང་མ་ལོ་ན་ཚ་མ་བྱུང་བའི་ཞུ་བ་ད་མོ་རང་མི་འདྲ་ཕུ་རྒྱབ་རྒྱབ་ཉོབ་བསམ་ཉོབ་བྱས་ཡིན་ན་ད་འདུག་བྱས་བྱེད་སྙིང་མ་བྲོ་བྱོས་ར། དགུ་བཅུ་སེམས་ཅན་ལས་ད་འདུག་བྱེད་སྙིང་མ་བྲོ་བྱས་འདུག་བྱས་ནས། ཨ་ནི་མོ་རང་ཡིན་ནའི་ལས་ད་བྱེད་ཡོད་མ་རེད་ས། ཞིང་ལས་མ་བྱས་བྱས་ད་ཁོང་ཚོ་ཞིང་ཁ་ལ་བརྟེན་བྱས་འཚོ་བ་སྐྱེལ་བསྡད་མཁན་ད་སྒོ་ཕྱུགས་སེམས་ཅན་འཚོ་བ་སྐྱེལ་བསྡད་མཁན་མི་ཅིག་ཡིན་དུས་ཙམ་པ་ཡིན་ན། སྒོ་ཕྱུགས་སེམས་ཅན་གཡོག་མ་བྱས་ནི་ཞིང་ལས་མ་བཏབ་འདི་བྱས་པ་ཡིན་ན་ཁྱིམ་ཚང་སྟོང་འགྲོ་ར། འོང་འདུག་བྱས་ནས་ག་ལེ་ག་ལེ་ཁྱོ་ག་དེ་དཀའ་ལས་རྒྱབ་མ་ཐུབ་མཁན་མི་འདྲ་བ་ཆུང་ཆུང་ནས་བྱས་རྒྱང་ལ་ཞུགས། མོ་རང་ཡིན་ནའི་ལས་ད་ཉོབ་བྱས་ཡིད་མུག་བྱས་ར་སེམས་པ་སྐྱོ་བྱས་ཨ་ཙི་ད་ང་ནི་ཁྱོ་ག་འདྲ་བྱས་ཉོབ་པོ་འདུག་ལབ་ནི་ད་སྤུ་གུ་ནི་སྤུ་གུ་ཡོད་མ་རེད་ལབ། འདུག་བྱས་ནས་མོ་རང་འདུག་བྱས་ནས་བཞག་བཞག་ས་བཞག་བཞག་ཉི་མ་གཅིག་མ་བྱས་ཉི་མ་གཉིས་མ་བྱས་ཨོ་ཁོང་ཚོ་གི་སེམས་ཅན་དེ་ཚོ་སྐམ་པོ་ཆགས་རེད་པ། རྩྭ་དེ་ཚོ་ཤལ་མ་དེ་ཚོ་ཡག་པོ་མེད་བྱས་རྩྭ་དང་ཆུ་དང་འདི་ཟ་ཡོད་མ་རེད་པ། རི་སྒང་ལ་མ་བཏང་ནང་ལ་བཅུག་བཞག་པ་ཡིན་ན་འོང་འདུག་བྱས་ཁྱིམ་ཚང་དེ་སྟོང་པ་རེད་ས། སྟོང་བྱས་ཡིན་ན་འདུག་བྱས་ནས་ནི་བུ་མོ་དེ་བརླག་པ་ས་རེད་པ། འདུག་བྱས་ནས་ཨ་ཁྱོ་ག་དེ་ནས་འདུག་བྱས་ནས་གྲོངས་པ་རེད་ས། སེམས་སྐྱོ་ནས་རེད་པ། ད་པ་ཕ་མ་ཡོད་མ་རེད། ཨ་ནི་གཡོག་རྒྱུག་མཁན་ཡོད་མ་རེད་པ། ད་སོ་སོ་ནི་ཁ་ལག་ཅིག་བཟོ་ཤེས་ཀྱི་མ་རེད་པ། འོང་འདུག་བྱས་ནས་སྔོན་མ་གི་ཁྱིམ་ཚང་ཡག་པོ་ཡོད་སྐྱོ་ཅོ་རེད་པ། པ་ཕ་མེད་སྐབས་སུ་ཡོད་སྐྱོ་དེ་ཡིན་ན། ཨ་ནི་ཚ་ཚོ་འུ་མི་ཚང་མ་གྲོང་གསེབ་ཚང་མས་ད་མིག་དཔེ་ལྟ་ས་ཞིག་མེད་པས། ཨོ་ཁྱིམ་ཚང་འདི་ནང་བཞིན་ལྟ་བར་ད་ཁྱིམ་ཚང་འདི་ག་འདྲའི་ཁྲ་རོག་རོག་འདུག་དངོས་གནས། རྒྱུ་ཕྱུག་ད་རྒྱུ་ཕྱུག་ཤོས་འདྲ་བོ་ཞིག་མེད་པས་གྲོང་གསེབ་འདི་ནང་། འོ་འདི་འདྲའི་ཁྱིམ་ཚང་འདི་ཡིན་ན་སྟོང་པ་རེད་ས་རེད་པ། ད་སོ་སོ་གི་སྤུ་གུ་ལ་འཇོན་ཐང་མེད་པའི་རྐྱེན་བྱས་ཡིན་ན་ཕ་མས་ཀྱི་སྔོན་མ་བཞག་རྒྱུ་རྒྱུ་ནོར་ཡིན་ནའི་འདྲ། ཕྱུགས་ཟོག་ཡིན་ནའི་འདྲ་ཞིང་ཁ་ཡིན་ནའི་འདྲ་དེ་ཚོ་ཚང་མ་ལོ་ད་བདག་པོ་རྒྱབ་མ་ཐུབ་བྱས་རེད་པ། ཨ་ནི་ནང་གི་མནའ་མ་ནི་བརླག་པ་ས་རེད་པ། བརླག་བྱས་ད་བུ་དེ་འདུག་བྱས་ལྷག་ནས་ཨ་ནི་ཁོ་རོ་ཁོ་རོ་འདི་བྱས་པ་ས། གྲོངས་པ་ས་རེད་པ། གྲོངས། སྐྱོ་པོ་ཅིག་གྲོངས་ས། སྤྲང་པོ་ནང་བཞིན་ཆགས་ནས་རེད་པ། སོ་སོ་ཁང་པ་ཡོད་ནའི་ལས་འདུག་བྱས་ནས་གྱང་གོག་ནང་ཆགས་བྱས་ཁང་པའི་ནང་ལོགས་ལ་རྩྭ་བརྒྱབ་བྱས། ཨ་ནི་གྲོང་གསེབ་མི་དེ་ཚོ་ཡིན་ན་ད་མནའ་མ་བརླག་ཚར་དུས་ཙམ་པ་ཡིན་ན་ཁོ་ཁ་ལག་ཟ་ཤེས་མ་རེད་པ། ཟ་མ་ཤེས་དགོས་དུས་ཡིན་ན་ཨ་ནི་མིའི་རྩ་ནས་ཅིག་ཕྱིན་སློང་བྱས། ཨ་ནི་ཁོ་རང་གི་ནང་ལ་རྒྱུ་ནོར་ཡོད་རྒྱུ་ཚང་མ་ལོ་ཡིན་ན་མིའི་རྩ་བརྗེ་ལེན་བརྒྱབ་བྱས་རེད་པ། ཁ་ལག་བརྗེ་ལེན་ར་ཞིག་བརྒྱབ་འདི་བྱས་ག་ལེ་ག་ལེ་རྒྱུ་ནོར་ལས་རྫོགས་འགྲོ་རེད་པ། འདུག་བྱས་སྟོང་པ་སྟོང་རྐྱང་ཆགས་ས་བུ་དེ་རེད་པ། བུ་དེ་འདུག་བྱས་ཆགས་དུས་ཙམ་པ་ཡིན་ན་མཐའ་མའི་ཐག་ཆོད་དེ་བུ་དེ་གྲོངས་པ་རེད་ལབ་འདུག་བྱས་ནས་གྲོང་གསེབ་ནང་སྐད་གྲགས་བཞག་ས་རེད་པ། འོ་འདུག་བྱས་ཡིན་ན་ད་ནས་བྱས་བྱས་ཡིན་ན་ནི་ནང་མི་དེ་དཔེ་སྟོང་པ་རེད་ས། སྟོང་དུས་ཙམ་པ་ཡིན་ན་ད་མི་དེ་ཚོ་འདྲ་གོ་གི་རེད་ས་རེད་པ། འདྲ་སྐད་འདྲ་གོ་གི་རེད་ས། དགོང་དག་ཁང་པ་དེ་གྱང་གོག་དེ་ནང་ཡིན་ན་སྐད་སྐད་ངུ་བསྡད་སྐྱོ་གི་བུ་སྐད་སོ་ཞིག་ཡོད་རེད་པ། བུ་དེ་གྲོངས་བྱས་ཡིན་ན་གྲོངས་དུས་ཙམ་པ་དཔེ་དཀའ་ངལ་འཕྲད་པ་ས། སེམས་པ་སྡུག་བྱས་རེད་པ། སེམས་པ་སྡུག་བྱས་ཡིན་ན་བུ་ཚོ་ཐོག་བྱས། ད་གྲོང་གསེབ་དེ་ཚོའི་ལབ་ཡ་བྱས་པ་ཡིན་ན་ཁང་པ་དེ་ནང་ལ་འདྲེ་ཞུགས་བསྡད་ཤག་ལབ་ཀྱི་རེད་བ། སེམས་གདུང་ལྷག་བསྡད་ཤག་ལབ། སེམས་གདུང་དེ་ཡིན་ན་ད་ལྟ་བུ་དེ་ཡོད་རེད་པ། བུ་དེ་ཤི་དུས་ཙམ་པ་ཡིན་ན་ད་དངོས་གནས་འགྱོད་པ་སྐྱེ་ཡ་ཅིག་ཡོད་རེད་པ། ཁོང་ཁྲོ་ཟ་བྱས། པ་ཕ་མ་མས་ང་ཆུང་ཆུང་སྐབས་དུས་ག་བྱས་ནས་ལས་ཀ་བྱེད་ལབ་དགོས་མ་རེད་པས། ག་བྱས་ནས་ང་སྐྱག་ལང་བཏང་རེད་པས། ག་བྱས་ནས་ང་འདྲ་ཆགས་པ་རེད་ལབ་ཡ་ཅིག་ཡོད་རེད་པ། ག་བྱས་ནས་ང་མནའ་མ་འདྲ་ཞིག་ལེན་དགོས་རེད་པས་བྱས་ནས། ཁོང་ཁྲོ་ཁོ་རང་ཟ་བྱས་ཤི་གི་ལ་མོ་བསྡད་དུས་ཙམ་པ་འོ་འདི་ནི་ཁོང་ཁྲོ་དང་ང་རྒྱལ་ཆེན་པོ་ཡོད་དུས་ཙམ་པ་ང་ཚོ་མི་ཤི་འགྲོ་དུས་ཙམ་པ་དེའི་སེམས་པ་དེ་ལྷག་བསྡད་ཀྱི་ལབ་འདུག་ག། བྱས་ཙང་སེམས་གདུང་དེ་ལྷག་བྱས་རེད་པ། དཔེ་དེ་ཁང་པའི་ནང་གྱང་སྒོ་ནང་ལ་ཞུགས་བསྡད་རེད་ཟེར། ཞུགས་བསྡད་དུས་ཙམ་པ་ཡིན་ན་འདུག་སེ་བྱས་ནས་གྲོང་གསེབ་པ་དེ་ཚོ་དགོང་དག་ས་རུབ་ཆུ་ཚོད་8་པ་9་པ་10་པ་ཙམ་དེ་བ་ཡིན་ན་ཁང་པའི་ཕྱིའི་གཡས་གཡོན་དེ་བ་འགྲོ་ཡ་མ་རེད་ཟེར། ད་དཔེ་དེ་གུག་ཟེར་བུ་ཅིག་སྐད་རྒྱབ་ངུ་བསྡད་ཀྱི་ཡོད་རེད་པ། མི་ཚང་མ་ལོ་དེ་ཁང་པའི་འཁྲིས་སླེབས་དང་ཡིན་ན་རྐང་གཟུགས་པོ་ཚང་མ་ལ་བ་སྤུ་ལངས་ཡ་ཅིག་ཡོད་རེད་པ། གྲང་ཤུར་ཤུར་འདྲ་པོ་ཅིག་ཆགས་ཀྱི་ཡོད་རེད་ཟེར། འོ་འདྲ་ཅིག་ཆགས་དུས་ཙམ་པ་ཡིན་ན་ཉིན་མོ་གཅིག་ཐག་རིང་ནས་འདྲ་ཕྱུགས་ཟོག་ཚོང་རྒྱབ་མཁན་འདྲ་མེད་པས། སེམས་ཅན་པགས་པ་དང་དེ་འདྲ་ནི་ཅ་ལག་འདྲ་ཚོང་རྒྱབ་ས་ཆ་ས་ཆ་འགྲོ་མཁན་འདྲ་ཡོད་རེད་པ། སེམས་ཅན་དེ་གི་དེ་གི་ཚོང་རྒྱབ་གིན་རྒྱབ་གིན་འདྲ་ཅིག་སླེབས་ས་རེད་པ། ཕོ་གསར་ཅིག་ཕོ་གསར་ཅིག་སླེབས་དུས་ཙམ་པ་ནི། དེའི་ཉིན་མོ་དེ་ཕྱི་པོ་ར་ཆགས་འདུག་ག། ཕྱི་པོ་ཆགས་དུས་ཙམ་པ་ཡིན་ན་ད་ཁོ་དེ་དུས་ད་གྲོང་གསེབ་སོང་ཙང་མི་ཚང་མ་ཆུ་ཚོད་8་པ་ཙམ་ལ་ཉལ་བསྡད་རེད་པ། ཡང་ཉལ་བསྡད་དུས་ཙམ་པ་ཡིན་ན་ཁོ་གནས་ཚང་གཡར་ས་ཟེར་བ་ཁང་པ་གཡར་ས་འདི་རག་ཡོད་མ་རེད་ཟེར། ཁང་པ་གཡར་ས་མ་རག་གོ་དུས་ཙམ་པ་ཡིན་ན་ཕ་གི་ལ་གྱང་གོག་ཅིག་དང་ཁང་པ་རྙིང་པ་ཞིག་མཐོང་བ་ཟེར་བ། སྔོན་མ་བུ་གྲོངས་མཁན་ཅིག་ཡོད་པ། མི་ཁྱིམ་ཚང་སྟོང་སྐྱོ་བྱུང་བ་འདི་ནང་རེད་ཟེར། ཕྱི་ལོགས་ནས་སླེབས་བསྡད་མཁན་མི་སོང་ཙང་ཡིན་ན་བུ་དེ་ནི་ཧ་གོ་མ་རེད་པ། ཡང་ད་ཁོ་རང་སྣང་བ་གང་ཡང་བྱུང་མ་རེད་ཟེར། ཁོ་རང་གིས་ད་ཕྱུགས་ཟོག་ཁ་ཤས་དེ་ཕྱི་ལོགས་དེ་བ་ཅིག་བཞག་བྱས་ཡིན་ན་ཁོ་རང་ནང་ལོགས་ཕྱིན་བྱས་ཡིན་ན་འདུག་སེ་ཉལ་བསྡད་པ་ཟེར། ཉལ་བསྡད་དུས་ཙམ་པ་ཡིན་ན་ཁོ་སྣང་བ་མེད་པ་བྱས་ཉིན་མོ་ཉིན་གང་ད་དཀའ་ལས་ཞེ་པོ་ཅིག་ཁག་པོ་རེད་པ། དཀའ་ལས་ཁག་དུས་ཁོ་མར་སྔས་མགོ་ལ་བཞག་ད་གཉིད་ཤོར་ཡ་ཅིག་ཡོད་རེད་པ། འོ་འདི་འདྲ་བྱས་པ་ཟེར། གཉིད་ཤོར་ཡ་བྱེད་དུས་ཙམ་པ་སང་ཉིན་ཞོགས་ཀས་ཡར་ལངས་བྱས་མར་ཐོན་སླེབས་འདུག་ཁང་པ་ནང་ཐོན་སླེབས་དུས་ཙམ་པ་དེའི་ཉེ་འགྲམ་གྱི་གྲོང་གསེབ་པ་དེ་ཚོ་མཐོང་འདུག་གྲོང་གསེབ་པ་ཚོ་ཞེ་པོ་ཞེད་ཟེར། དཀོན་མཆོག་མཁྱེན། ད་ཡིན་ན་ཁོ་གསོན་པོ་ཆགས་ཤག་ལབ་ནས་མར་ཐོན་སླེབས་འདུག་ལབ་ནས་སྐད་གྲགས་བཞག་ཟེར་བ། ཡག་པོ་མ་བཏབ་བྱས་མི་དེ་རེད་པ། གྲོང་གསེབ་པ་དེ་ཚོས་ཁྱིམ་མཚེས་དེ་ཚོ་ཡག་པོ་མ་བཏབ་བྱས་སྐད་རྒྱབ་ད། གཅིག་གིས་གཅིག་ལབ་གཉིས་ཀྱིས་གཉིས་ལབ། ད་ཡིན་ན་དཔེ་བསགས་ཤག་ད་ཡིན་ན་ཁོ་གདོང་ཅོ་གསོན་པོ་ཁོ་རང་ཆགས་བྱས་ཁང་པའི་ནང་ནས་མར་ཐོན་སླེབས་མཐོང་སོང་ལབ་ནས་དཔེ་སྐད་གྲགས་བཞག་ཟེར་བ། ད་དེ་ནས་ཁོང་ཚོ་ཞེད་བྱས་ཡིན་ན་ད་ག་ཅོ་ད་ག་འདྲ་བྱེད་ག་ད་ང་ཚོ་སྐུ་ཞབས་ལགས་གདན་འདྲེན་ཞུ་ག་འགྲོ་ཡ་ད་ག་འདྲ་བྱེད་ག་ལབ་ནས་ཞེ་པོ་ཞེད་ཟེར་བ། གྲོས་བསྡུར་བྱས་བྱས་ད་ཡང་མར་གས་མ་ད་ཉི་མའི་རྨོ་ཅིག་གས་འདྲ་ལ་ཟ་སྤོ་ཅིག་ད་རྨོ་བྱོས་ཟེར་བ། ད་གས་མ་ཉི་མའི་དབང་ཚོ་གདོང་ཅོ་ཞེད་དགོས་ཡ་ཅིག་ཡོད་མ་རེད། གདོང་ཅོ་ཡིན་པའི་ནས་ལ་གས་མ་རེད། ང་ཚོ་མཉམ་དུ་ཅིག་ད་ག་འགྲོ་ད་ག་རེ་མེད། ང་ཚོ་འདུག་ཞེད་དེ་ཆོག་མ་རེད་ལབ་འདུག་ག་ལབ་དུས་ཙམ་པ་ཡིན་ན་སྤོ་དང་རྨོ་དང་གྲོང་གསེབ་ཀྱི་མི་ཚང་མ་ལོ་རུག་རུག་བྱས་ནས་ལག་པ་ལ་འཇོ་དང་སྒྱོགས་པ་དང་འདྲ་མ་འདྲ་འཁྱེར་བྱས་ལྟ་ག་ཕྱིན་པ་ཟེར། ལྟ་ག་འགྲོ་དུས་ཙམ་པ་ཡིན་ན། ད་དགོང་དགོང་དག་ཕྱུགས་ག་རེ་སེམས་ཅན་ཁྱི་ལེན་མཁན་སེམས་ཅན་དེད་བྱས་ལེན་མཁན་གྱི་ཚོང་པ་ཅིག་ཡོད་པ། འོ་དེ་སྒོ་ནས་ཡང་བསྐྱར་མར་ཐོན་སླེབས་ཟེར་བ། ཐོན་སླེབས་དུས་ཙམ་པ་མི་དེ་མི་གོན་སྐྱོ་གི་ཕྱུ་པ་དེ་ནས་མི་གཅིག་པ་གཅིག་རྐྱང་རེད་ཟེར། སྔོན་མ་གྲོངས་མཁན་བུ་ཅིག་ཡོད་མ་རེད་པ། དེའི་ཕྱུ་པ་དང་གཅིག་པ་གཅིག་རྐྱང་གོན་ཤག་ཟེར་བ། ད་ཁོང་ཚོས་ཅིག་ཁྱོད་ཅན་མི་ཡང་ངས་ག་རེ་ཡིན་མིན་མར་ཐོན་ཤོག་ལབ་འདུག་ཡང་སྤོ་དང་རྨོ་དེ་ཚོ་ལག་པར་འཇོ་དང་ཕྱགས་མ་དང་སྒྱོགས་པ་དང་ཅིག་འཁྱེར་བྱས་ཡིན་ན། མི་དེ་མི་ཆ་ར་ཞིག་ཁོའི་རྩམ་པ་ར་ཟ་རྩིས་བྱེད་བསྡད་ཡོད་ཟེར་བ། རྒྱབ་ལོགས་ཤིག་བསྡད་ཡོད་ཟེར་བ། ཨ་ནི་མི་གྲོང་གསེབ་དེ་ཚོ་སྒྱོགས་པ་དེ་ཚོ་འཁྱེར་བྱས་འདི་ལྟ་བསྡད་ཡོད་ཟེར་བ། ཡང་བསྐྱར་སྐད་རྒྱབ་འདུག་བུ་དེ་ཧྲ་གོ་ཡོད་ས་མ་རེད་བ། མི་འདྲེ་མར་ཐོན་ཤོག་ང་ཚོ་ཞེད་མི་འདུག་ལབ་འདུག་ཨ་ནི་ལབ་དུས་ཙམ་པ་ཡིན་ན་བུ་དེ་མི་མགྱོགས་མགྱོགས་མར་ཅིག་ཐོན་སླེབས་འདུག་ཐོན་སླེབས་དུས་ཙམ་པ་མི་དེ་ཚོས་ལམ་སང་ཁོ་ར་ལས་བུ་དེ་གདོང་ཐུག་མ་རེད་པ། ཐག་རིང་པོ་ནས་སླེབས་དུས་ཙམ་པ་ཡིན་ན་ཕྱུ་པ་དེ་མཐོང་བ་སོང་། ཕྱུ་པ་དེ་གཅིག་པ་གཅིག་རྐྱང་རེད་ཤག་ཟེར་བ། སྔོན་མ་གྲོངས་མཁན་བུ་ཕྱུ་པ། ཁོ་ཚོ་སྐད་ཤོར་ནས་བྲོས་འགྲོ་འདུག་ཨ་ནི། བྲོས་འགྲོ་འདུག་བྲོས་འགྲོ་དུས་ཙམ་པ་ཡིན་ན་ཨ་ནི་འདུག་བྱས་ནས་གཞོན་པ་འབྱོར་ས། གཞོན་པ་དེ་ཡང་བསྐྱར་རྒྱབ་བཤིག་ལོག་ལོག་འདུག་སེ་ལྟ་འདུག་ཡིན། ད་མི་ཚང་མ་བྲོས་འགྲོ་ད་མི་ད་ཁོ་ཚོའི་གདོང་ཅོ་རེད་བསམ་ར། བུ་ཕྱུག་ག་རེ་ཚོང་པ་དེ་ཐོན་ནས་ཅིག་བྲོས་འགྲོ་དུས་ཕོ་གསར་ཅིག་རྒྱབ་ལོགས་ནས་ལྟ་འདུག་ད་མ་བྲོས་ད་དེ་མི་ཡིན་ཟེར་རེད། འདྲེ་ཞིག་ད་ཡིན་ས་མ་རེད་ལབ་འདུག་ཡང་ཁོ་ཚོས་ཨ་ལབ་དུས་ཙམ་པ་ཡིན་ན་ཨ་ལས་ཨ་ལས་ལབ་ཞིག་གྲོང་གསེབ་ཚང་མ་ལོ་རྒྱབ་ལོགས་ཅིག་ལྟ་འདུག་ལྟ་དུས་ཙམ་པ་ཡིན་ན་དངོས་གནས་བུ་དེ་ད་ཡ་མཚན་ག་རེ་བྱས་ན་གྲོང་གསེབ་དེ་ག་རེ་ན་མི་དེ་ཁྱད་མཚར་ལ་མི་དེ་ཚོ་ཁྱད་མཚར་ལ་ང་ལ་འདྲེ་ལབ་ཀྱི་འདུག་བསམ། བུ་དེ་སྐད་རྒྱབ་འདུག་ཨོ་ཁོ་ཚོ་ང་གདོང་འདྲེ་མེད་ང་མི་མི་ལབ་ནས་སྐད་རྒྱབ་འདུག་ཐག་རིང་པོ་དེ། ཨ་ནི་གྲོང་གསེབ་དེ་ཚོས་བུ་དེ་ལབ་འདུག་ཡང་སྐད་རྒྱབ་འདུག་ཁོ་མི་མི་ལབ་འདུག་གདོང་འདྲེ་མ་རེད་ཤག་ལབ་འདུག་ཨ་ནི་གྲོང་གསེབ་ཚང་མ་ལོ་ལྟ་ཕྱིན་འདུག་ཨ་ནི་འཁྲིས་ལ་ཕྱིན་ཅིག་སྐད་བཤད་འདུག་ཨ་ནི་སྐད་བཤད་དུས་ཙམ་པས་ཨ་ནི་བུ་དེ་ལབ་འདུག་ཁྱེད་ཚོ་ག་འདྲ་ཞེད་སྣང་ཚ་པོ་འདྲ་ཞེད་སྣང་དངངས་སྐྲག་འདྲ་ག་ཅན་བྱེད་ཡོད། ང་མི་ཁྱེད་ཚོ་ཞེད་ཡོད་མ་རེད་ཞེད་ཡོད་མ་རེད། ང་དང་པོ་འོང་ད་ཕྱི་པོ་སླེབས་སོང་ཟེར། ཁྱེད་ཚོའི་གྲོང་གསེབ་ལ་ང་ཚོང་པ་འདྲ་ཡིན་ཟེར་བ། བྱས་ཙང་གནས་ཚང་གཡར་ས་ཟེར་མཁན་མི་འདུག་ཁྱེད་ཚང་མ་ཉལ་ཚར་འདུག་ཨ་ནི་དེ་གྱང་གོག་ཞིག་མཐོང་སོང་། ཁང་པ་རྙིང་པ་ཞིག་འདི་ན་ཉལ་བཞག་ཡོད་ལབ་འདུག་དེ་ནས་གྲོང་གསེབ་ད་མི་མང་པོ་འབྱོར་བ་དེ་ནས་སྤོ་ཅིག་ཨ་ནོ་ཁྱོད་བློ་ཁོག་ཆེ་ལ་དེ་ལ་ཡིན་ན་སེམས་གདུང་ཡོད་རེད་ཟེར། ད་ལས་ད་ལྟ་བསྡད་མ་བསྡད་ཁྱོད་ ཅ་ལག་དེ་ཚོ་ཚང་མ་ལོ་འཁྱེར་བྱས་ཡིན་ན་ངའི་ནང་ལ་ཤོག་ལབ་འདུག་ང་ཚོའི་ནང་ལ་ཤོག་ལབ་ཤག་འདི་ལ་བསྡད་ཡོད་མ་རེད་ལབ་འདུག་བུ་དེ་ག་རེ་བྱེད་ན་བསམ་སོང་བ། བསམ་མི་ཚར་བ་ཡང་ཧ་གོ་མ་རེད་པ། ཁོ་ཕྱི་ལོགས་མི་རེད་པ། ཡང་སླེབས་མྱོང་ཡོད་མ་རེད་པ། སྒྲུང་ཚང་མ་བཤད་ས། ད་ཉི་མ་སྤུ་གུ་ལ་རྨོ་ལགས་སྤུ་གུ་འདྲ་བྱས་ནས་ཁོ་ཚོ་གིས་འདུག་བྱས་ནས་བུ་དེ་རྦད་དེ་སྡུག་པོ་ཞེ་པོ་མཐོང་ནས་ཉོ་བྱུང་རེད་ཟེར། ད་སྤུ་གུ་ཕ་མས་སྐྱག་ལང་བཏང་ནས་རེད་པ། ཁོ་གཞི་ནས་ཧ་གོ་འདུག་ཧ་གོ་ཁོ་འདི་ཤེས་ཡོད་མ་རེད་ཟེར། ཨ་ལས་ནི་མདང་དགོང་འོ་ན་ང་ཉལ་བསྡད་དུས་ཙམ་པས་གད་ཁུ་བྱས་མ་སོང་། འདི་གད་ཁུ་ཞིག་མི་འདུག་ཁྱེད་ཚོ་ཕལ་ཆེར་བུ་དེ་སེམས་སྡུག་ཡོད་རེད་ལས་དེ་དེ་འདྲ་ཡིན་གྱི་རེད་ཟེར། ད་རྨོངས་དད་བཟོ་མ་རེད། ད་སེམས་ནང་ལ་སོ་སོ་ཞེད་སྣང་དང་དེ་འདྲ། ཨེ་འདྲས་ད་སོ་སོ་ཞེད་སྣང་རུ་སྐུལ་སུ་ཨེ་འདྲ་ཅིག་ཡོད་རེད་བསམ་ཡོད་སྐྱོ་བྱོས་པ། མི་གཅིག་གིས་གཅིག་ལབ་ཅིག་ཨེ་འདྲ་འགྲོ་བཞིན་གྱིར་ད་ལབ་འདུག་བ་བུ་དེ། ཨ་ནི་ཁོ་ཚོ་ཡིན་མ་རེད་མ་རེད། ང་ཚོ་ག་དུས་འགྲོ་ནས་ལས་བུ་སྐད་ཅིག་ངུ་བོ་དགོང་དག་གོ་གི་རེད་ཟེར། མདང་དགོང་གོ་མ་སོང་ལབ་འདུག་གོ་མ་སོང་གོ་མ་སོང་ལབ་ཤག་ཨ་ནི་ད་དུང་མི་དེ་སྤོ་ལགས་གཅིག་གིས་མིག་ཆེན་པོ་ཞིག་ལྟ་ཅིག་ཨ་མོ་ད་དུང་རང་ཕྱུ་པ་དེ་ག་ནས་རག་སོང་ལབ་འདུག་བུ་དེ་ལབ་འདུག་མདང་དགོང་འོ་ན་ང་མཚན་ལ་ཞེ་པོ་ཞིག་འཁྱག་སོང་། ཨ་ནི་མ་ཅིག་ཁང་པའི་ནང་ལྟ་དུས་སྔོ་ཀྲུ་ཞིག་བརྒྱབ་པས་ནི། ཨ་ནི་ཕྱུ་པ་ཞིག་འདུག་ཕྱུ་པ་དེ་ང་ཏག་ཏག་རེད་ཤག་གཟུགས་ཚད་དང་། ཨ་ནི་ང་ལ་གོན་བཞག་ལབ་འདུག་ཨ་ནི་སྤོ་ལགས་དེ་ལ་ད་ཕྱུ་པ་དེ་ཕར་བཞག་མ་ཤེས། རང་ལ་གནོད་སྐྱེལ། ད་ཕྱུ་པ་དེ་ཉི་མ་གྲོགས་ཉལ་གྱི་བུ་ཞིག་འདུག་འོ་དེ་གི་ཕྱུ་པ་རེད་ལབ་ཤག་ང་ཚོ་སུ་གང་ཅིག་ཁོ་ཚོ་གི་རྒྱུ་ལྷག་མ་དེ་ཚོ་འགུལ་སྐྱོད་རྒྱབ་ཡོད་མ་རེད། རྒྱབ་ཡིན་ན་ཡོང་མ་རེད་ལབ་འདུག་འོ་འདྲ་ལབ་དུས་ཙམ་བུ་དེ་ཡ་ཡ་ལབ་ཤག་ཨ་ནི་ཕྱུ་པ་དེ་ཕར་བཞག་བཞག་འདུག་བཞག་བཞག་དུས་ཙམ་པ་ཡིན་ན་ངའི་ཉིན་མོ་དེ་ཁོ་རང་ཕྱུགས་ཟོག་དེ་ཚོ་འཁྱེར་ནས་འགྲོ་ས་གྲོང་གསེབ་དེ་ནས། ཁོ་ཚོ་ནི་འདུག་ཕྱིན་ད་གཏོང་སྤྲོད་ལབ་འདུག་ཡང་དེ་བྱས་ནས་འདི་སྐད་རྒྱབ་མཁན་དང་འདི་གལ་ཆུང་བ་མ་རེད་ཟེར། བུ་དེ་ཡིན་ནའི་ལམ་ཁར་ཚོང་པ་རེད་པ། ཚོང་རྒྱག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 ་གནས་སྐོར་ཅིག་འགྲོ་གི་རེད་པ། ཡང་གནས་སྐོར་འགྲོ་དུས་དགོང་པོ་དེ་བར་ཡིན་ནའི་ལས་ཨ་ནི་ད་སྐུ་ཞབས་ལགས་དེ་ཚོ་ལ་ཞུ་ཡས་དང་སྐུ་ཞབས་ལགས་ལ་སོང་ཞུས་བྱས་རེད་པ། ཨ་ནི་དགོང་པོ་དེ་བར་ལ་གཟིགས་སྐོར་བྱས་དང་ཞལ་འདོན་ཁ་འདོན་སྐྱོར་ཡས་དང་དེ་འདྲ་གནང་རོགས་གནང་ཟེར་ལབ་ས། བུ་དེ་མིག་ལྕེ་ངོ་མ་ཤེས་ནས་རེད་ཡག་པོ་རེད་པ། མི་ཚང་དེ་ནང་ལ་དགོང་དག་གཅིག་བསྡད་པ་ཡིན། དགོང་དག་གཅིག་བསྡད་པའི་བཀའ་དྲིན་ཡོད་ཟེར་བ། བུ་བསྡད་མ་ཟད་བུ་དེ་ཕྱུ་པ་ཡང་དགོང་དག་གཅིག་གོན་པ་ཡིན་ཟེར། དཀའ་ངལ་ནི་ཅིག་འཕྲད་མ་སོང་ཟེར། ཡིན་ནའི་ལས་ད་ཕལ་ཆེར་དེ་འདྲས་ཅིག་ཤི་བོའི་རྣམ་ཤེས་ལྷག་ཡོད་ལབ་ནས་གོ་སོང་ཟེར་བ། ཁོང་ཚོའི་གྲོང་གསེབ་ནང་སྐད་གྲགས་ཤིག་འདུག་སྐུ་ཞབས་ལགས་རྣམ་པ་ཚོས་ད་ཤི་བོའི་རྣམ་ཤེས་དེ་འགྲོ་ཡ་ཆེད་དུ་ཅིག་མཆོད་འབུལ་ཡིན་ནའི་ག་འདྲ་ཡིན་ནའི་ལས་ཅིག་གནང་རོགས་གནང་ཟེར་བྱས་ཡིན་ན་ཁོ་རང་ངོས་ནས་པེ་ཤག་འདྲ་ཕུལ་བ་རེད་ཟེར། ཕུལ་བྱས་ཡིན་ན་ཆུ་གཟིགས་སྐོར་བྱེད་ཡ་དང་འདྲ་འདྲ་མ་འདྲ་གནང་བྱས་རེད་པ། དེ་བྱས་ནས་ཡིན་ན་གྲོང་གསེབ་དེ་ལས་འདྲ་དགོང་དག་སྐད་རྒྱབ་ཡ་དང་འདྲ་གལ་ཡོད་མ་རེད་ཟེར། ད་སྤྱིའི་ཆ་ནས་བཤད་པ་ཡིན་ན་ནི་གྲོང་གསེབ་པ་དེ་ཚོ་དཔེ་དེ་ཞེད་སྣང་དངངས་སྐྲག་བྱེད་ཡོད་ཟེར་བ་ཡང་འོང་དེ་རེད་ཟེར། འོང་དུ་བྱས་ན་བུ་དེ་ཚོང་རྒྱག་པའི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 ་ག་ལེ་ག་ལེ་ག་ལེ་མི་ཚང་གཅིག་ལ་ཚོང་རྒྱག་དགོང་དག་ཡང་དེ་འདྲ་བྱེད་དགོས་ཟེར་བ། ད་ཁོ་རང་ཡིན་ན་ད་འདྲ་མ་འདྲ་མཐོང་མྱོང་ཡོད་ཟེར་བ། ས་ཆ་མང་པོ་འགྲོ་ཚར་སྐྱོ་བ་མི་རེད་པ། ཡིན་ནའི་ལས་གྲོང་གསེབ་དེ་མི་ཡིན་ན་གྲོང་གསེབ་རང་བསྡད་བྱས་ཡིན་ན་ས་ཆ་གཞན་པ་ཅིག་འགྲོ་མྱོང་ཡོད་མ་རེད་ཟེར། བྱས་ཙང་ཁོང་ཚོའི་གི་ད་མཐོང་རྒྱ་ཐོས་རྒྱ་ལ་ནི་བུ་དེ་དཔེ་ཆེ་ཡོད་རེད་པ། འོང་དེ་ནི་བུ་དེ་ཞེད་སྣང་འདྲ་སྐྱེ་ཡོད་མ་རེད་ཟེར། འོང་དུ་བྱས་ཡིན་ན་བུ་དེ་ཚོང་རྒྱབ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 ་འགྲོ་གི་འགྲོ་གི་འགྲོ་གི་རྗེས་ལ་ཁོ་རང་ལས་ལམ་འགྲོ་བྱུང་བྱས་ཡིན་ན་ཚོང་ཡག་པོ་བྱུང་། ནི་མི་ཚང་ཕྱུག་པོ་ཆགས་ཟེར་བ། ཕྱུག་པོ་ཆགས་བྱས་ཡིན་ན་ནི་འཚོ་བ་སྐྱིད་པོ་ཞིག་སྐྱེལ་བསྡད་ཟེར། མནའ་མ་ཅིག་ལེན་བྱས་འོང་དུ་བྱས་སྒྲུང་མཇུག་བསྡུས་སོང་། སྒྲུང་སྙན་པོ་བྱུང་བའི་རེ་བ་ཡོད། ནི་སྒྲུང་གསན་ཚར་སོང་ན་སྤྲོ་པོ་བྱས་གཉིད་ཁུག་རོགས་གནང་། གཟིམ་འཇག་གནང་དགོས། ག་ལེ་ཞུ་ཨ། རྗེས་མའི་ལེ་ཚན་ནང་མཇལ་ཡོང་།